ཨོ་བཀྲ་ཤིས་བདེ་ལེགས། ད་ཅི་དེ་ནི་ང་ཚོ་གི་ད་འདི་སྒྲ་རྩ་བ་བཞག་སྟངས་དང་སྒྲ་བཞག་སྟངས་དང་སྒྲ་མཚམས་རེའུ་མིག་དེ་ཚོ་ཁོ་རང་གི་གནད་འགག་ཆོད་ནས་མི་འདུག་ཏག་ཏག་ཅིག་འགྲིག་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ན་ད་ངས་ག་རེ་སྟོན་གི་ཡིན་ལབ་ན། ང་ཚོ་གི་View in Browser ཟེར་རྒྱུ་ནང་ང་བལྟས་ན་ང་ཚོ་གི་དྲ་ཚིགས་ཀྱི་སྒོ་ནས་ལྟ་ཡིན་གི་རེད། དེ་ལྟ་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། འདིའི་སྒང་ལ་གཅིག་ནས། དེ་འདི་ཁྱེད་རང་གི་འདི་འོ་འདི་རེད། དྲ་ཚིགས་སྒང་ནས་ལྟ་བསྡད་གི་རེད། དྲ་ཚིགས་སྒང་ན་འགྲོ་གི་འདུག་ལེའུ་དང་པོ། གནད་འགག་མི་འདུག་ཨ། དེ་ནས་འོག་ནས་ཅིག་ལྟ་ན་གནད་འགག་མི་འདུག་ཏག་ཏག་ཅིག་འགྲོ་བསྡད་གི་འདུག་ཨ། དེ་ཅིག་དེ་ནས་ང་ཚོ་གི་ལེའུ་གཉིས་པ་ཅིག་ལྟ་ན། ལེའུ་གཉིས་པ་ནི་ཡང་འགྲོ་སྟངས་དེ་རིམ་པ་གཉིས་ཅིག་འདུག་ཨ། འོ་འདི་ལེའུ་གཉིས་པ་དེ་གནད་འགག་མི་འདུག་དེ་ནས་ལེའུ་གསུམ་པ་ག་ཅིག་ལྟ་ད། ད་ནང་སྤྱོད་པ་རྣམས་ཀྱིས་བྱང་ཆུབ་དང་ནི་སྐྱོབ། འོ་འདི་ད་དྲ་རྒྱའི་ངོས་ནས་བལྟས་ན་ཚོད་ལྟ་བྱས་ན་ད་སྔོན་ཚུད་ཀྱི་ལྟ་ཞིབ་འདྲ་བྱས་ན་གནད་འགག་མི་འདུག་དེ་ནས་ཨ་ནི་མཉེན་ཆས་རང་གི་སྒོ་ནས་བལྟས་ན་ཡང་གནད་འགག་མི་འདུག་ཟེར་ཏག་ཏག་འགྲིག་བསྡད་འདུག་ཨ། ཡིན་ན་ཡང་ད་ང་ཚོ་སྤྱོད་འཇུག་གི་སྒྲ་འགྲེལ་དང་འདི་ལེའུ་དང་པོ་དང་12 བར་དུ་ཏོག་ཙམ་འབྱར་བསྡད་ཡ་འདྲ་བོ་ཞིག་འདུག་ཨ། དེ་འདྲ་ཡིན་དུས་ན་ཡང་ང་ཚོ་གི་འདི་མཉེན་ཆས་རང་གི་ནང་ནས་རྩོམ་སྒྲིག་བྱེད་ཐུབ་པ་ཅིག་ཡོད་རེད། དེ་ལ་ངས་ངོ་སྤྲོད་བྱེད་དགོས། ཨ་ནི་Book File ཟེར་དེའི་ནང་ལ་ཕེབས། དེ་ནས་Edit Source ཟེར་ཡ་ཅིག་འདུག་དེའི་ནང་ལ་ཕེབས། དེ་ནས་ང་ཚོ་གི་འདི་ཚིག་གྲུབ་ཀྱི་གོང་འོག་བར་སྟོང་ཞིག་བྱས་ཏེ། B དང་འདི་ཡི་གེ་འདི་གཉིས་ཡིན་པ། དེ་གཉིས་བཞག་དེ་ནས་ང་ཚོ་གི་Save ཟེར་རྒྱུ་ཅིག་འདི་སེབ་བྱས་ན་འགྲིག་གི་རེད། དེ་ནས་འདི་Update from Source ཟེར་རྒྱུ་དེ་ངེས་པར་དུ་དེ་ནས་དགོས་གི་རེད། དེ་བྱས་ན། འདི་ཅི། ད་ང་ཚོ་ཅིག་ལྟ་ད། འདི། འདི་གཉིས་ཀྱི་བར་སྟོང་ནང་ལ་ཆེ་རུ་བཟོ་སོང་། འོ་དེ་འདྲ་གི་རྩོམ་སྒྲིག་བྱེད་སྟངས་གཅིག་ཡོད་རེད་ཟེར། དེ་འདྲ་ཅིག་དེ་ནས་ད་ང་ཚོ་གི་སྒྲ་འགྲེལ་མཉེན་ཆས་དེ་ཏག་ཏག་འགྲིག་སོང་བ་རེད། དེ་འདྲ་ཅིག་ན་ད་ང་ཚོ་གི་དངོས་སུ་ད་མཉེན་ཆས་བཟོས་ན་འགྲིག་གི་རེད། ཉར་ཚགས་ཡེད་དགོས་གི་རེད། དང་པོ་ངེས་པར་དུ་ཉར་ཚགས་ཅིག་དེ་ནས་འདིའི་སྒང་ལ་ཅིག་མནན་ན། འོ་འདི་རེད། ད་མཉེན་ཆས་དངོས་སུ་བཟོ་ཡོང་གི་འདུག་འོ་འདི་རེད། ད་འདི་མཚམས་ནས་ཡང་ཏོག་ཙམ་འགོར་སྲིད་པ་རེད། ད་ང་ཚོ་གི་ནང་སྒྲ་བཞག་དགོས་ཀྱི་ཡོད་ར། འོ་དེ་འདྲ་ཅིག་རེད། འོ་འདི། ད་ང་ཚོ་འདི་ཏག་ཏག་འགྲིག་སོང་། ཡང་འདི་ནས་ཁྱེད་རང་གི་བཟོ་བ་དེ་ལེགས་འགྲུབ་བྱུང་སོང་ཟེར་འདུག་འོ་འདི་ཅིག་འོ་ད་ཏག་ཏག་འགྲིག་སོང་ཨ་ཅི། དེ་ནས་ད་ང་ཚོ་གི་འདི་ལྟ་ས་འདི་བཟོས་ཚར་བ་དེ་ག་བ་བཞག་ཡོད་རེད་ཟེར་ནས་ལྟ་ས་ཅིག་ད་ནམ་རྒྱུན་ང་ཚོ་གི་སྔོན་མ་ངོ་སྤྲོད་བྱས་ཡིན་པ་འདི་སྒང་ལ་འགྲོ་དགོས་རེད། དེ་ནས་ད་ང་ཚོའི་སྤྱོད་འཇུག་ཨོ་ཌི་ཡོ་ཟེར་གྱི་འདི་ཏག་ཏག་སླེབས་འདུག་འདི་ཅིག་དེའི་སྒང་ལ་ཙིག་ཙིག་ཡོད་པ་ནི་དེ་ནས་འདིའི་སྒང་ལ་ནི་དེ་ནས་སོ་སྔོན་པོ་དང་དེ་ནས་འདིའི་མཚམས་ནས་ད་སོ་སོ་གི་ཨི་མེལ་དང་དེ་ཚོ་ཚང་མ་ག་བ་བཏང་བཏང་རེད་འདུག་འོ་དེ་ཅིག་དེ་ནས་བརྒྱུད་ལམ་གཞན་པ་འདི་ཝི་ཆེ་ཊི་དང་དེ་ནས་སྐད་འཕྲིན་དང་ཨ་ནི་QQ དེ་ཚོ་ཚང་མ་གི་ནང་ང་བརྒྱུད་བསྐུར་བྱེད་ཆོག་གི་ཡོད་རེད། དེ་ནས་དེ་ང་ཚོ་གི་ཨེན་ཌྲོ་མ་ལག་ཅན་གི་ཁ་པར་ནང་ང་དེ་ནས་ལྟ་བ་ཡིན་ན་དེ་ནས་ང་ཚོ་ཏག་ཏག་ལྟ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་འདི་ཀུ་ཤུ་ནང་ནས་ལྟ་ཐུབ་ཀྱི་ཡོད་མ་རེད། ད་འདི་ང་ཚོ་གི་ཨེན་ཌྲོ་མ་ལག་ཅན་གི་ཁ་པར་རང་གི་ནང་ང་ལྟ་རྒྱུ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།